ཧ་གོ་ཐུབ། བྱས་ཙང་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར་མགོ་ནས་ཡོད་བསྡད་པ་དེ་དེ་རྩིས་རྒྱག་དགོས་ཡོད་རེད། གསང་བ་འདུས་པ་མི་ཟབ་སྟེ། སྐྱབས་འགྲོ་ཚིག་གསུམ་ཟབ་པ་ཡིས་གསུང་ཡ་ཞིག་ཡོད་རེད་བ། སྐྱབས་འགྲོ་ཟེར་དེ་བླ་མ་ལ་སྐྱབས་སུ་མཆི་དགོས་ཟེར་དེ་དང་པོ་རེད་བ། སངས་རྒྱས་ལས་བླ་མ་གལ་ཆེ་ཡོད་རེད་བ། སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་ཀྱི་འཇུག་སྒོ་བླ་མ་ཡིན་པ་དེ་ད་དེ་ལམ་རིམ་ནང་ལོགས་པའི་ཞེ་པོ་ཞིག་མ་གསུངས་ནས་བཞག་རྒྱུ་ཡོད་རེད་བ། དེ་ལྟར་རང་གི་བསམ་བློ་གཏོང་ནས་འཆི་ཁ་ལམ་བུ་ལ་བླ་མའི་སྣང་བ་དང་མི་འདྲ་བ་བཟོ་ནས་འཆི་ཐུབ་པ་ཞིག་དགོས་ཀྱི་ཡོད་རེད། དེ་མ་གཏོགས་པའི་ད་གཞན་པ་ཞིག་བསམ་བློ་གཏོང་ཟེར་ན་དཀའ་མོ་ཡིན་འགྲོ། ཧ་གོ་ས་རེད། ད་ཤི་ནི་མང་པོ་ཤི་མྱོང་ཡོད་རེད་དེ། ཤི་ལུགས་ཤི་སྟངས་བཤད་རྒྱུ་ནི་ཡོད་མ་རེད་བ། ད་ཡིན་ན་ཡང་མ་གཏོགས་པའི་ཛ་དྲག་པ་གནས་ཚུལ་བཙལ་གི་དེ་ཞེད་སྣང་སླེབས་ཡོང་གི་རེད། ང་སྡིག་པ་ཆེན་པོ་བསགས་མཁན་ནི་འགྱོད་པ་ཡོང་གི་རེད། ཞེད་སྣང་ཡོང་གི་རེད། ད་དེ་འདྲའི་ཟིག་གི་ནང་ལོགས་ལ་ཟབ་མོ་ཞེ་པོ་ཞིག་སྒོམ་དང་ཅིག་ཟེར་དེ་ཁག་པོ་རེད། ཁ་ཐུག་དེ་བླ་མའི་སྣང་བ་དང་མི་འདྲ་བ་ཞིག་དགོས་ཀྱི་ཡོད་རེད། ཧ་གོ་སོང་འདུག་བ། དེ་བླ་མའི་རྣལ་འབྱོར་བླ་མའི་རྣལ་འབྱོར་ཟེར་བའི་ཞལ་ངན་པོ་ཅིག་མ་གནང་བཞག་པའི་བླ་མའི་རྣལ་འབྱོར་ཡོད་རེད་བ། དཔེ་བཞག་ག་འོ་དེ་འདྲའི་བཟོ་ནས་དེ་ནི་བླ་མའི་རྣལ་འབྱོར་དང་མི་འདྲ་བ་ཞིག་གི་ཐོག་ནས་ཤི་ཐུབ་པ་ཞིག་དགོས་རེད། དེ་ལྟས་དེ་ལས་ལྷག་གི་ར། ཀུན་འདུས་ནོར་བུའི་ལུགས་ཟེར་དེ་ཧ་གོ་སོང་། ག་དུས་ཡིན་ན་ཡང་བླ་མའི་སྣང་བ་མི་འདྲ་བ་ཞིག་དགོས་ཀྱི་ཡོད་རེད། ག་པར་འགྲོ་ན་ཡང་ཀུན་འདུས་ནོར་བུའི་ལུགས་ཟེར་མང་པོ་དཔེ་འཚོ་ཤེས་ཟེར་ནས་དཔེ་ཁྲ་ཅན་ངན་ཅན་ནས་རྒྱ་ཆེན་པོ་དེ་འདྲའི་ནོར་རྒྱུན་ལ་དེ་ཉུང་ཉུང་ལུས་བསྡད་པ་ཞིག་བྱེད་རེད་བ། བོང་བུ་དྲིན་བསམ་བློ་གཏོང་ན་བསམ་བློ་གཏོང་རྒྱུ་ཡོད་བསྡད་པ་ཉུང་ཉུང་ཡོང་མཁན་ཞིག་བཟོ་དགོས་རེད། དེ་འདྲ་འདྲ་པོ་དེ་སོ་སོ་རེད་བ། ད་རང་གི་ཐད་དེ་མདུན་གྱི་ནམ་མཁའ་དང་ཐད་དེ་དང་མཐོ་ཆེ་དེ་ནི་རྒས་པ་རེད། དམའ་ཆེ་དེ་ནི་འགྲིག་གི་ཡོད་མ་རེད། མཐོ་དམན་རན་པ་ཞིག་དྲན་པའི་ཐོག་ལ་རྒྱལ་བ་རིན་པོ་ཆེ་བསམ་བློ་གཏོང་། དཔེ་ཆ་ནང་བྲིས་བྱས་བསྡད་པ། དེ་དུས་སྐབས་དེ་ལ་ཐུབ་པའི་དབང་པོ་འདི་གང་ཟེར་ཞིག་འདི་ད་ལྟ་བསྡད་གི་ར། སངས་རྒྱས་ཀྱི་སྐུ་ཐུབ་པའི་དབང་པོ་འདི་གང་ཟེར་ཞིག་དུས་སྐབས་ལ་བསམ་བློ་གཏོང་དགོས་ཡོད་རེད། དེའི་དུས་སྐབས་ལ་འདི་ནི་སྤྱན་རས་གཟིགས་ལྟ་བུ་ཕྱག་བཞི་པ་འདྲ་བོ་ཞིག་འདི་གང་། འདི་འདྲའི་ཞིག་དུས་སྐབས་ལ་འདི་འདྲའི་ཞིག་མ་གཏོགས་ཡོང་གི་མ་རེད་བ། རེད། དེའི་དུས་སྐབས་ལ་དེ་ནི་ཏིང་ངེ་འཛིན་སེམས་དཔའ་ཧཱུྃ་ཡིག་ཞིག་བསམ་བློ་གཏོང་། ད་སོ་སོ་མ་ཎི་འདི་འདི་ལ་མཐོང་བའི་དུས་སྐབས་ལ་ག་རེ་བ་དེ་སྤྱན་རས་གཟིགས་ཡོད་བསྡད་པ་དེ། རེད་བ། ཡི་གེ་ཡོད་ཡོད་པ་ཡིན་ཙང་དེ་ལ་དམིགས་ནས་དེ་ནི་མ་ཎི་འདི་བླ་མ་དང་སངས་རྒྱས་སྤྱན་རས་གཟིགས་ངོ་བོ་དབྱེར་མེད་དུ་སོང་ནས་མ་ཎི་བགྲང་དགོས་ཡོད་རེད་བ། ཡང་རྟ་མགྲིན་ནི་སྔགས་ནི་འདི་འདི་ལ་དེ་ནི་ག་རེ་བ་དེ་དེ་དུས་སྐབས་དེ་རྟ་མགྲིན་གྱི་ངོ་བོ་ལ་སྦྱར། སྤྱན་རས་གཟིགས་དྲག་ཏུ་ཁྲོས་པ་རྟ་མགྲིན་རེད་བ། ངོ་བོ་གཅིག་རེད། ཡིན་ནོ། ཡང་གསང་དང་སྤྱན་རས་གཟིགས་བླ་མ་རྒྱལ་བ་རིན་པོ་ཆེ་ངོ་བོ་གཅིག་རེད་བ། ཛ་དྲག་ཟིག་བཟོ་ནས་ཅིག་ཤི་གི་ན་ཞུ་ན་གྲ་སྒྲིག་ཞིག་དགོས་ཀྱི་རེད་བ། མ་གཞི་དང་དེ་དུས་སྐབས་དེ་ཡི་དམ་རྟ་མགྲིན་འདྲ་བ་བསམ་བློ་གཏོང་ནས་ཡི་དམ་སྔགས་སྒྲུབ་དེ་དེ་དྲངས། ཡང་ཡི་དམ་གཞན་པ་ན་དེ་ལྷ་ན་གཞན་པ་འདི་གི་མཐུན་པ་རྒྱག་རྒྱུ་ཆོག་གི་ཡོད་རེད་དེ། སྤྱན་རས་གཟིགས་རྟ་མགྲིན་མ་ཡིན་པ་དེ་ནི་འཇིགས་བྱེད་དང་རྣལ་འབྱོར་མ་དང་ད་དེ་སོ་སོ་ག་འདི་ག་ཡིན་ན་ཕ་རྒྱུད་ཚིག་རྒྱུད་བཟོ་ནས་ཆོག་གི་རེད་བ། དེ་དང་པོ་གི་དུས་སྐབས་ལ་འདི་ག་ཟེར་གྱི་ཡོད་རེད་བ། སྐབས་དེ་དེ་ནི་ཕ་རྒྱུད་ཚིག་རྒྱུད་བཟོ་ཆོག་གི་ཡོད་རེད། གང་ལྟར་དེ་ཐམས་ཅད་ནི་བླ་མ་མེད་པའི་གོ་རོ་ན་སངས་རྒྱས་ཤ་ཡི་མིང་ཡང་མེད་ཟེར་དེ་རེད་བ། རྩ་བ་དེ་ནི་རང་གི་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་ཁོ་རང་རང་གི་དེ་ནོར་བུ་ཞིག་ཆགས་བསྡད་ཡོད་རེད་མ་གཏོགས་པའི་གཞན་མ་སུ་གཅིག་སངས་རྒྱས་ཟེར་མཁན་ཞིག་ཡོད་མ་རེད་བ། ད་དེ་མེད་པ་ལ་གོ་བ་ཆགས་པ་བྱས་ནས་དེ་ག་དུས་ཡིན་ན་ཡང་ཞོགས་ཀ་ཡར་ལོག་ནས་དེ་བསམ་བློ་འཁོར་ཐུབ་པ་ཞིག་དགོས་རེད། ནམ་ཞིག་ན་དེ་བསམ་བློ་འཁོར་ཐུབ། ཤི་ཞིག་ན་དེ་བསམ་བློ་འཁོར། ཧ་གོ་ས་འདུག་ག་མ་ཎི་འདྲ་བོ་འདི་དེ་ནི་གཅིག་ཡིན་ན་དེ་ནི་ག་རེ་བ་དེ་རང་གི་དེ་ནི་སྙིང་ཁ་ལ་མི་ནག་ལ་སྤྱན་རས་གཟིགས་ཆུང་ཆུང་ཞིག་རྩ་བ་མི་ནོར་མེད་ལ། རྩ་བ་མ་དེ་ནི་སེམས་ཕ་བོ་ཅན་འདི་ནི་ཡར་ཡོད་པ་བྱས་ནི་ཡར་ཅན་ཁྱེར་ཁྱེར་འགྲོ། འདི་ནི་ཕར་རྒྱ་མགོ་ཁ་ཐུག་ཡིན་ནི་ཕར་འདི་ཁ་ཕར་བཤད་དེ་ངས་དེ་ནི་ཡར་དབུ་གུ་ཧ་རེ་ཡོད་དེ་ངས་ཧ་གོ་ས་འདུག་ག་དེ་འདྲ་ཞིག་བསམ་བློ་གཏོང་ནས་དེ་ནི་ཡི་གེ་ལ་རྒྱལ་བ་རིན་པོ་ཆེ་ཐུགས་ཀ་ལ་དེ་ནི་སངས་རྒྱས་སྐུ་དེ་ཐུགས་ཀ་ལ་ད་ནང་ང་ཚོ་སྤྱན་རས་གཟིགས་བསམ་བློ་གཏོང་བ་རེད་བ། སྤྱན་རས་གཟིགས་བསམ་བློ་གཏོང་དེ་དེ་ལ་པའི་གསོལ་བ་རྩེ་གཅིག་ཏུ་བཏབ་ནས་རྒྱལ་བ་རིན་པོ་ཆེ་མཚན་མ་འདོན་གྱི་ཡིན་ན་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་ས་མ་ཏ་ཨཱཿ་གུ་རུ་ས་མ་ཏ་ཤྲཱི་ས་མ་ཏ་ར་ས་མ་ཤྲཱི་བ་ན་ས་བ་སི་ཏི་ཧཱུྃ་ཧཱུྃ་ཟེར་གྱི་ཡོད་རེད་བ། བླ་མའི་རྣལ་འབྱོར་ནང་ཡོད་དེ་དེ་རེད་བ། དེ་ནས་ཡང་དེ་སང་ཉིན་དེ་ནི་ཏོག་ཙམ་རིང་ཡང་འདུག་ད་དེ་ག་རེ་ཡིན་ས་རེད་བསམ་དེ་དེ་དེ་ཡིན་པ་འདྲ། ད་ནི་ཞལ་ཏེ་ཕུན་སུམ་ཚོགས་པའི་ནང་ལ་འཇོམས་པ་ཡེ་ཤེས་ཡོད་རེད་བ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སོགས་ཀྱི་མཚུངས་པ་མེད་པའི་དཔལ་བཟང་པོ་ཟེར་རལ་གྲི་རིན་པོ་ཆེའི་མཚན། གཞུག་མ་དེ་ད་རལ་གྲི་ཉོ་མཁན་གྱི་སྐབས་ལ་ཞལ་ཏེ་གསར་པ་བཙོང་ནས་འཇོམས་པ་ཡེ་ཤེས་པ་སྤེལ་ཡོད་རེད་བ། དེ་མེད་འགྲོ་སོང་སོང་ངས་ཏོག་ཙམ་རིང་ཡང་རིང་འདུག་དེ་གསུང་བསྡད་བསྡད་དེ་གི་ནོར་རྒྱུན་ར་ཐུང་སོང་བསྡད་བསྡད་དེ་དེ་ལས་རིང་གི་འདུག་ང་དེ། ད་དེ་ད་ནི་དེ་ལམ་རིམ་ཆེ་ཞིག་འདྲ་བ་སྐབས་ལ་ཅིག་འདུག་བསྡད་ཅིག་འདུག་ག་དེ་ནང་ལ་སྐྱབས་མགོན་རིན་པོ་ཆེ་མཚན་མ་ཞིག་འདུག་ག་འོ་དེ་རེད། དེ་རིང་བ་དེ་དེ་རེད། དེ་འཇོམས་པ་ཡེ་ཤེས་ཡིན་ས་རེད། ཚིག་གནད་ག་ཡ་དེ། དེ་ཚོ་ད་ནི་བླ་མའི་རྣལ་འབྱོར་ང་ཡི་ཚེ་རབས་མེད་ལ་གཅིག་སྤྲད་སོང་ཨ། ནོར་རྒྱུན་བླ་མའི་རྣལ་འབྱོར་ཡིན་པ་རྒྱལ་བ་རིན་པོ་ཆེ་བླ་མའི་རྣལ་འབྱོར་སྤྲད་སོང་ཨ། དེ་ནང་ང་སྙིང་པོ་དེ་ཏོག་ཙམ་རིང་ཐུག་ཡོད་རེད། དེ་འཇོམས་པ་ཡེ་ཤེས་དེ་མེད་འགྲོ་སོང་བ་རེད། ད་ནི་ས་ས་ཀི་རི་ཤེས་ཀྱི་ཡོད་མ་རེད་བ། དེ་ནི་ད་འདི་རེད་དང་འདི་མ་རེད་ཟེར་བཤད་ཐུབ་ཡ་མི་འདུག་ག་དེ་ད་སྐྱབས་མགོན་རིན་པོ་ཆེ་མཚན་མ་འདི་ཇི་དེ་ག་རེ་ཡིན་ནམ་ཧ་གོ་སོང་འདུག་ག་དེ་འདི་འཇོམས་པ་ཡེ་ཤེས་ཡོད་ན་ཡག་པོ་འདུག་ག་ཐོག་མར་ཐོག་མར་ཚད་དེ་དེ་རེད་བ། གལ་ཆེན་པོ་རེད་བ། དེ་ནི་མ་ཎི་འདི་དེ་ནི་རང་གི་པའི་རྩ་མའི་ནང་དེ་ལ་སྤྱན་རས་གཟིགས་ཆུང་ཆུང་ཟེར། སེམས་མ་ཟེར། ཕྱག་བཞི་པ་ཞིག་བསམ་བློ་གཏོང་། ཛ་དྲག་སླེབས་སོང་ན་དེ་ནས་ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ་ཟེར་རྒྱལ་བ་རིན་པོ་ཆེ་མཚན་སྔགས་འདི་དེ་ནས་པའི་ཡ་ཞབས་དང་འཁོར་ལོ་བརྒྱད་ཅུ་པ་ཤེལ་དུ་ཁ་བ་ཀུན་ལ་འདི་ནི་དེ་མ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་བསམ་བློ་གཏོང་ནས་ད་མང་པོ་འདས་ཐུབ་ཡ་མ་རེད། ཛ་དྲག་སླེབས་སོང་ན་ཐུབ་ཀྱི་མ་རེད་བ། དེ་ནས་པའི་གསོལ་བ་བཏབ་ནས་མ་ཎི་བགྲང་ཡོང་དུས་དེ་ནས་ཡི་གེ་སྤྱན་རས་གཟིགས་ཡོད་རེད་བ། རྒྱལ་བ་རིན་པོ་ཆེ་བྱས་དེ་ཐུགས་ཀ་ལ་སངས་རྒྱས་ཀྱི་སྐུ་ཡོད་རེད་བ། དང་པོ་སྐུ་བྱས་དེ་ཐུགས་ཀ་ལ་སྤྱན་རས་གཟིགས་ཡོད་རེད་བ། ད་སྤྱན་རས་གཟིགས་ཀྱི་ཐུགས་ཀ་ནས་མར། ཡི་གེ་དཀར་པོ་ཅིག་པའི་བི་ཀི་ཅུ་བ་ནང་བཞིན་ཅིག་མར་ཡོང་ལ། མར་ཡོང་ནས་ནི་རང་གི་རྩ་དབུ་མའི་ནང་ལོགས་ཀྱི་རེད་ཟེར། སྲན་མ་ཟེར་ཟེར་བ་རེད་བ། སྲན་མ་ཟེར་ཞིག་འོ་དེར་ད་མ་ཎི་བགྲངས་ནས། འོ་ན་ཨོཾ་མ་ག་རི་མེ་ཏ་ཨོཾ་ག་རི་ས་མ་ཤི་ཏ་ས་མ་ཤི་ཏ་མ་ས་ཤི་ཏ་ཨོཾ་སིདྡྷི་མཚན་སྔགས་འདི་ཁ་ཡང་མ་ཎི་བགྲངས། ཨ་ནི་ཤུགས་རྒྱག་ནས་གསོལ་བ་རྩེ་གཅིག་ཏུ་བཏབ་བཞག་དེ་ལ་ཡང་འཐེན་འགྲོ་གི་ཡོད་རེད། སྤྱན་རས་གཟིགས་དེ་ཡང་འཐེན་ནས་ཡི་གེ་ད་ཡི་གེ་ཟེར་མཐོ་བོ་ཆགས་མ་རེད། ཡང་འཐེན་ནས་ད་དེ་སྤྱན་རས་གཟིགས་དེ་ཐུགས་ཀར་ཕར་ཐོན་འགྲོ་གི་ཡོད་རེད། ད་རེས་སྤྱན་རས་གཟིགས་ཆུང་ཆུང་དེ་རང་གི་སེམས་ཡིན་གསོལ་དགོས་ཀྱི་ཡོད་རེད་བ། རང་གི་སེམས་དེ་སྲན་མ་ཟེར་བཞག་དེ་རེད་བ། དེ་རང་གི་རྣམ་པར་ཤེས་པ། རྣམ་པར་ཤེས་པའི་ངོ་བོ་སྤྱན་རས་གཟིགས་དཀར་པོ་སྲན་མ་ཟེར་ཞིག་གི་སྤྱན་རས་གཟིགས་ཤར་བཞག་ཆུང་ཆུང་ཞིག་དེ་རང་གི་སེམས་ཉིད་རེད་བ། རང་གི་སེམས་ཀྱི་ངོ་བོ། དེ་ལ་མར་གསོལ་ནས་དེ་ནི་མ་ཎི་འདོན་ནས་མཚན་སྔགས་འདི་དེ་འདྲ་ཅིག་དེ་ཡར་དྲངས་ནས་ཡི་གེ་སྤྱན་རས་གཟིགས་དེ་ཐུགས་ཀར་ཕར་ཐོན་ནས། ཐོན་འགྲོ་དེ་ད་ཐུགས་ཡིད་གཅིག་ཏུ་འདྲེས་སོང་བསམ་པ་བྱས་ནས་བསམ་བློ་གཏོང་དགོས་ཡོད་རེད། ཞི་ཞི་ཟེར་ཞུ་ན་ཧ་གོ་ས་རེད། ན་ཞུ་ན་པི་ཙུ་ན་ཞུ་ན་དེ་སྒོ་ནས་བསམ་བློ་གཏོང་ནས་བསྡད་དགོས་རེད་བ། ཡང་ཡང་འཇོག་དེ་ནི་མ་ཎི་བགྲངས་ནས་ཡང་ཡིན་ནི་མ་རེད་བ། ཡང་ཡང་ན་ཡང་ཡང་འཇོག་རང་གི་སེམས་ངོ་བོ་ལ་སྤྱན་རས་གཟིགས་ཀྱི་གསལ་བ་ཡི་གསལ་བཏབ། ཡིན་ནི་མིག་གི་ཡང་བསམ་བློ་གཏོང་ཧ་ཡོད་མ་རེད་བ། ད་ཡི་གེ་ཡང་ཐོན་ཚར་རེད་བ། ཡིན་ནི་ཐུགས་ཀ་ཡང་ཐོན་ནས་ངོ་བོ་གཅིག་འདྲེས་ནས་ཡང་འགྲོ་ཚར་རེད་བ། ད་ཡང་ཐོན་འགྲོ་གི་ཡོད་རེད། ཡང་ཡང་འཇོག་སོ་སོ་དེ། བསམ་བློ་གཏོང་རེད་བ། བསམ་བློ་གཏོང་ནས་དེ་ནི་རང་སེམས་ངོ་བོ་སྤྱན་རས་གཟིགས་ཆུང་ཆུང་ཅིག་བྱས། དེ་ནི་དེ་ལ་ཡི་གེ་དཀར་པོ་དེ་ཡར་དྲངས་ནས་ཡར་འགྲོ་ནས་དེ་ནི་བླ་མའི་ཐུགས་ཀར་ཐོན་སོང་བསམ་པ་ཅིག་མ་ཞུ་བ་དེ་བསམ་བློ་དེ་འདྲ་གཏོང་དགོས་ཡོད་རེད། ཧ་གོ་ས་འདུག་བ། དེ་འདྲའི་གཏོང་ནས་ཕྱིན་ན་ངན་སོང་སྐྱེ་རྒྱུ་མེད་པ། དེ་ཧ་གོ་དགོས་རེད་བ། ངན་སོང་སྐྱེ་ཡ་ཡོད་མ་རེད། བླ་མའི་དམ་ཚིག་ལོག་ཚར་ན་ཚར་ཚར་རེད། ཧ་གོ་ས་རེད། ངས་ཁ་ཚོ་བཤད་ཡོད། ངའི་བླ་མ་ཡིན་རང་ལ་རག་ལས་ཟེར། རང་གི་ཆེད་ལས་ཚར་རེད་བ། བླ་མ་ལྟ་ཡ་གང་ཡོད་མ་རེད། ཁོ་འགྲོ་དུས་བླ་མ་བླ་མའི་བླ་མ་ཁོ་རང་བཟོ་ནས་འགྲོ་དགོས་རེད་བ། སོ་སོའི་འགྲོ་དུས་སོ་སོ་བཟོ་ནས་འགྲོ་དགོས་ཡོད་རེད་བ། དེ་ཅི་བཤད་ཡོད་ན་ཧ་གོ་ས་འདུག་བ། དེ་དཀའ་ལས་ཁག་པོ་ན་སྡུག་པོ་ན་ཞུ་ན་ཛ་དྲག་ཞུ་ན་བསམ་བློ་གཏོང་དགོས་རེད། དེ་དགོས་ཡོད་ཙང་ད་ད་ནི་མི་དེ་བསམ་བློ་གཏོང་དགོས་རེད་བ། དེ་གཞུང་ནས་ཧ་གོ་ས་འདུག་བ། འཕོ་བའི་མན་ངག་ཚོ་དེ་ནང་འདི་བསྡད་ཡོད་རེད། ད་ལྟ་སྤྱན་རས་གཟིགས་ཡར་དྲངས་འགྲོ་ཡ་ཡོད་རེད་བ། འཕོ་བ་ཡོད་རེད་བ། འཕོ་བའི་གི་དེ་ནི་མན་ངག་ཚོ་འདུག་ཡོད་རེད། ནང་ལོགས་དེ་དཀའ་ལས་ཁག་པོ་ཅིག་རེད་མི་འགའ་དེ། དེ་ལ་དཔེ་ཆ་དྲང་བ་ཕྱིར་ཤི་མི་དགོས་ད། དེ་ནས་བསམ་བློ་གཏོང་ཡོད་ན་རྩ་བའི་བླ་མའི་གི་དེ་ནི་ག་ཚོད་ཐུག་གི་ཡས་དེ་དང་དེ་འདྲའི་དཔེ་སྤུས་དག་པོ་དང་དེ་ནས་ཡོང་མི་ཡོང་དེ་སོ་སོ་སློབ་གཉེར་ཡི་ཁྱད་ཡུལ་ལ་རག་ལས་པ་རེད། སློབ་གཉེར་ཡག་པོ་དང་སྤུས་དག་པོ་ཡོང་མཁན་ཡིན་ན་དངོས་གནས་ཡོང་གི་རེད་བ། ཁོ་གོ་བ་ཅིག་ཆགས་ནས་དཔེ་བླ་མའི་ཡས་དེ་མང་པོ་སོང་ཡ་ཡོང་གི་རེད་བ། ད་དེ་སོ་སོ་དཔེ་ཆ་ཞེ་དྲག་བལྟས་མེད་ན་མང་པོ་སོང་ཡ་ཡོང་གི་མ་རེད། དེ་ཧ་གོ་ས་འདུག་ག་ཏག་ཏག་སོ་སོ་དམྱལ་བ་ནས་མི་འགྲོ་བ་ཡི་སོ་སོ་བཟོ་ཐུབ་ཀྱི་རེད་བ། འོ་དེ་བཟོ་དགོས་ལ་རེད། ད་ནང་ནས་གཞུང་ལ་བསམ་བློ་གཏོང་ནས་ཧ་གོ་ས་རེད་མ་གཏོགས་ད་ཕྱི་ཁ་ལ་ཁ་གཞན་པ་ཅི་ཙི་རྩ་ཆེ་བོ་ད་རྒྱལ་བ་རིན་པོ་ཆེ་བསམ་བློ་གཏོང་ས་རེད། རྡ་རམ་ས་ལ་ན་ཉུང་འགྲོ་གི་ན་དཀའ་བོ་རེད་བ། གནས་གཞི་གི་ཁ་བོ་རེད་བ། དེ་བཟོ་བཅོས་ནོར་རྒྱས་དགོས་མེད། དེ་ནི་ག་ནས་ག་ན་འགྲོ་དགོས་ཆ་ཁོ་དཀའ་ད་བ། དེ་རེད་ཡར་འགྲོ་མི་དགོས་ཀྱི་ཨ་ན་ལ་དེ་ནོར་ཡག་ཅན་དུ་དགོས་དགོས་རེད། ཆ་ཙི་མེད། ཧ་གོ་ས་འདུག་བ། དེ་ནོར་ཡག་ཅན་དུ་བླ་མའི་སྣང་བ་དང་མི་འདྲ་བ། དེ་མོ་ཊ་ནང་འགྲོ་གི་ཡིན་ན་འདྲ། ག་ན་འགྲོ་གི་ཡིན་ན་འདྲ། ག་དེ་ཡིན་ན་ཡོང་དུ་ཡོང་དུ་བསམ་བློ་གཏོང་ནས་དེ་སྣང་བ་དང་མི་འདྲ་བ་བཟོ་ནས། དགུན་ཟླ་བ་དགོས་ཀྱི་རེད་བ། དེ་དགུན་ཟླ་བའི་ཉིན་ཁ་ལ་མ་ལོན་དེ་གསོལ་བ་བཏབ། ད་དེ་བཤད་ས་སྟོན་འདི་གི་བདག་ཉིད། བླ་མ་ཆེ་གི་ཚོགས་ཞིང་པའི་རྗེ་བོ་མང་པོ་བཤད་ཀྱི་ཡོད་རེད། དེ་ཚོགས་ཞིང་ཚང་མ་ལ་དེ་འདུས་བསྡད་ཡོད་རེད་བ། ཨ་རེད། ཀུན་འདུས་ནོར་བུའི་ལུགས་ཟེར་ཡ་དེ་རེད་བ། ཧ་གོ་ཤར་ནི་ཀུན་འདུས་པའི་དེ་སུ་ཡང་ཚོགས་ཞིང་ཐམས་ཅད་ངོ་བོ་བདག་ཉིད་ཡིན། ཨ་རེད། འོ་བསམ་པ་ཅན་ནི་སོ་སོ་མོས་པ་རྩེ་གཅིག་ཏུ་དགོས་རེད་བ། འོ་དེ་བྱུང་ནས་དེ་ནི་སོ་སོ་འདྲིས་ཚར་རེད། དེ་དེ་ཟ་གོ་གི་ས་རེད། སོ་བྱུང་ན། ཤ་དེ་ས་ལ་ཡིན་ན་ག་དེ་ཡིན་ན་ཡོང་སྲིད་ཀྱི་རེད་བ། དེ་ནི་ཤ་ཁ་ལ་མོ་ཅན་ནི་ཧེ་རུ་འདྲིས་ཚར་སོང་ལོ་སོ་གོ་གི་མི་ཟེར། ཧེ་རུ་ཤི་ཤི་རེད་ད་ཟེར་ངེས་ན་ཡིན་སོང་ན་སོང་སོ་སྐྲག་གི་ད་ནི་སྲིད་ཀྱི་ཤི་བཟོ་མེད་ཙ་ནི་རེད་བ། དེ་སོ་སོ་སོང་ནོ་དང་དེ་སེལ་བཞག་ཧ་གོ་སོང་འདུག་བ། ཛ་དྲག་བྱུང་ནི་སོང་ནོ་དེ་གཏོང་དགོས་རེད་བ་ད། རེད། དེ་ནི་སོ་སོ་མགོ་སོ་སོ་བོ་ཚར་རེད། ད་བོད་འགྲོ་བ་དེ་ཐེ་ཚོམ་མེད་པ་རེད་བ། རེད། དེ་གང་དྲང་བ་རེད་མི་འགའ་དེ་འདྲའི་ཤེས་པ་ལ་དོན་ནོ་ཞ་རྒྱུན་ལྡན་དུ་རྒྱལ་བ་རིན་པོ་ཆེར་དད་པ་དགོས་རེད་བ། དེ་དད་པ་ཡོད་ལ་མེད་ལ་ཤོག་ཅིག་ནི་ཁ་ན་སུ་གཏོང་འགྲོ། དེ་ནི་ད་དེ་རེད་ག་ཡ་ཚོ་དོན་ནི་ཡོད་མ་རེད། ད་དེ་རྒྱུན་ནི་རྩ་བ་ཉིད་ནས་མ་འགྲིག་པ་རེད་བ། དབང་ཞུ་སྡོམ་པ་ཞུ་མཚམས་མ་བཅད་ཡོང་དེ་ནི་ཅིག་ཁ་གཏོང་ད་དེ་དང་རྩ་ནས་མ་འགྲིག་པ་རེད་བ། ཧ་གོ་ས་རེད། དེ་རྩ་བ་ཉིད་ནས་མ་འགྲིག་པ་རེད། དེ་ཡིན་ཙང་དེ་ནི་སོ་སོ་དང་དེ་འདྲའི་དཀའ་ཁག་རེད་ཡོད་མ་རེད་བ། དད་པ་སྒོམ་མི་ཐུབ་ཡ་དང་དེ་འདྲའི་བསམ་བློ་ཆིག་སྒྲིལ་ཡོད་མ་རེད་བ། སྐལ་བ་བཟང་པོ་རེད། ཧ་གོ་ས་འདུག་ག་ད་དེ་འདྲའི་སོ་སོ་བསམ་བློ་གཏོང་དགོས་རེད། ཧ་གོ་ཞུ། ཀུན་འདུས་ནོར་བུའི་ལུགས་ཟེར་དེ། ཧ་གོ་ས་འདུག་འདི་མོ་ཊ་ནང་འགྲོ་ན་ཛ་དྲག་པ་གར་འགྲོ་ན་དེ་བསམ་བློ་གཏོང་ནས་འགྲོ་དགོས་ཡ། དེ་ཁྱབ་བ་ཟེར་སའི་བརྡ་དེ་ནི་འགྲིག་བསྡད་ཡོད་རེད། ཧ་གོ་ས་འདུག་གས། དེ་ཁ་ཐུག་དེ་ལ་ཆུ་སླེབས་ཡོད་མ་རེད་བ། འོ་དེ་འབོ་འགས་པའི་བཟོ་འདྲ་བོ་དང་ཅི་མོ་ཊ་བརྡབ་པའི་བཟོ་འདྲ་བོ་དེ་འདྲ་ཉེན་ཁ་ཆེ་བོ་ར། ཧ་གོ་ས་རེད། དེ་དེ་བསམ་བློ་གཏོང་ནས་དེ་འདྲ་བསམ་བློ་གཏོང་དགོས་རེད་བ། ཀུན་འདུས་ནོར་བུ་དེ་མི་ཤེས་ཀྱི་ཆེ་མང་ག་ཧ་གོ་ས་རེད། འོ་དེ་མི་ཤེས་ཀྱི་མེད་པས་དེ་སེལ་བཞག་ནས་དེ་ལས་ལྷག་དེ་ནི་བསམ་བློ་གཏོང་ཐུབ་ཡ་ཁག་པོ་རེད་བསམ་གི་འདུག་ཧ་གོ་ས་འདུག་བློ་སྦྱོང་བཟོ་ནས་ང་ཚོ་བློ་སྦྱོང་མང་པོ་ཡ་ད་དེ་ང་བློ་སྦྱོང་དེ་འདྲ་བཟོ་ནས་དེ་ནི་ད་ག་བ་ཡོང་གི་རེད། དེ་ནི་ཛ་དྲག་དེ་ནང་ལོགས་ཁག་པོ་ཞིག་ཡིན་མ་རེད་བས། ད་ཤེས་ཤེས་བཟོ་མི་ཤེས་ཤེས་བཟོ་རེད། རྣོ་རིགས་ཚང་མ་ལ་ཕར་ཉུང་འགྲོ་གི་ཡོད་རེད། ཁག་པོ་ཡིན་གྱི་རེད་བ། ཧ་གོ་ས་རེད། ད་ད་ན་དེ་ཁུར་དབུས་མ་ཆད་པ་དེ་ཅིག་ཡོང་གི་རེད་བ། ཧ་གོ་ས་རེད། འོ་དེ་ཚོ་རེད། ད་དེ་མ་བརྗེད་པ་ཅིག་ནི་ག་དུས་ཡིན་ན་དེ་དགོས་རེད། ཞོགས་ཀས་ལོག་གོ་འདི་ནི་པའི་དགུན་ན་མ་ཉལ་བར་སོ་གོ་འདི་ནི་ག་དུས་ཡིན་ན་དེ་སོང་། ཧ་གོ་ས་འདུག་བ། འོ་དེ་ཚོ་ནི་དེ་ནི་འོ་དེ་དགོས་རེད། ང་ཞོགས་ཀྱི་དེ་ནི་སོ་སོ་ཉོ་ལེ་ཟེར་ན་འདྲ། ཧ་གོ་ས་རེད། འོ་དེ་ཞུ་ནི་དེ་ནི་དཔེ་མི་སྲིད་པའི་ཡག་པོ་རེད་ཡོད་ར། ད་དེ་མི་ཤེས་ཀྱི་མི་འདུག་བ། རང་གི་སེམས་ཀྱི་ངོ་བོ་ལ། རེད་བ། རང་གི་སེམས་ཁོ་རང་རང་ཡིན་བསམ་པའི་ཤེས་རིག་ཅིག་ཆུང་ཆུང་བྱས་དེ་དེ་ལས་དཀའ་པོ་དེ་ཡར་དྲངས་འགྲོ་བ། དེ་འདྲ་བརྒྱ་ཕྲག་སྟོང་ཕྲག་མང་པོ་ཡར་དྲངས་སོང་འགྲིག་གི་ཡོད་རེད་བ། ད་བསམ་བློ་གཏོང་ནས་གསར་པ་ཞིག་བསམ་བློ་གཏོང་ཡོང་དེ་ཡར་དྲངས་འགྲོ་བའི་བསམ་བློ་གཏོང་དེ་ནི་ཇི་ལྟར་དུ་ང་ཚོ་འདས་པ་བ་ཡིན་ཙང་ཏིང་ངེ་འཛིན་བརྟན་པོ་མེད་རེད། ཡོང་ཡོད་ཡིན་འགྲོ་ཡོང་ཡོད་ཡིན་འགྲོ་ཡོད་རེད། ལྷག་དོན་དུ་ཛ་དྲག་ཆེ་ག་དུས་ཡིན་འགྲོ་གི་རེད་བ། འདི་འདྲའི་བསམ་བློ་གཏོང་རྒྱུ་དགོས་རེད། དེ་ཚོར་སྟོང་ཉིད་ཀྱི་གོ་བ་དགོས་རེད། ཧ་གོ་སོང་འདུག་ག་རེད། སྟོང་ཉིད་ཀྱི་གོ་བ་དགོས་ཀྱི་ཡོད་རེད། ལས་ཤེས་ཡ་ཤི་ཟེར་དེ་མི་ཡོང་མི་ཆོག་ད་ཡོད་ཚོ་ཞིག་རེད། རྟེན་འབྲེལ་རེད་བ། ད་རྒྱུ་རྐྱེན་རྟེན་འབྲེལ་ཤེས་འགྲོ་གི་ཡོད་རེད། རྒྱུའི་ནུས་པ་རྫོགས་འགྲོ་དུས་དེ་ནི་མི་ཤི་འགྲོ་གི་ཡོད་རེད། རེད་བ། དེ་རྟེན་འབྲེལ་རེད། རྟེན་འབྲེལ་གྱི་ཆོས་ཉིད་རེད། བྱས་ད་གས་ཡོད་མ་རེད་སོང་ནས་ཞེད་སྣང་མེད་པ་ཞིག་དགོས་ཀྱི་རེད་བ། དེ་འདྲའི་ཟིན་ནས་སྟོང་ཉིད་ལ་གོ་བ་ཆོག་དེའི་ཐོག་ལ་བྱང་ཆུབ་སེམས་དང་དེ་འདྲ་ཡོད་པ་ཅིག་ད་འདོད་ཀྱི་མི་དཔག་གི་བཟོ་འདྲ་བོ་ཀུན་ལྡན་ནོར་བུའི་ལུགས་རེད་བ། བླ་མ་གཅིག་དགོས་ཡ་དེ་རྒྱལ་བ་རིན་པོ་ཆེ་ལྷག་པ་ང་ཚོ་དགོས་པ་ཡང་ཅི་ལྟར་ཡོད་མ་རེད་བ། ཐོས་རང་རེད་བ། ད་དེ་དུས་སྐབས་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱིས་དེ་དེའི་དུས་སྐབས་ལ་སོ་སོ་སོ་ཀ་ཁོ་ཡོད་ཀྱི་ཡོད་དོ་དེ་དགོས་ནི་འགྲིག་ཡོད་རེད། དེའི་དུས་སྐབས་ཏིང་ངེ་འཛིན་སེམས་དཔའ་ཧཱུྃ་ཡིག་ད་ཧཱུྃ་ཡིག་དེ་ནི་མ་དེ་ངེས་ཟིན་ཁྲིད་ནི་ཨ་གྲོང་འགྲོ་ཡ་མི་དཔག་དེ་འདྲའི་བཟོ་གི་རེད། ཧ་གོ་ས་འདུག་ག་ད་དེ་ངས་དེ་རིང་གཞུང་ཁྲིད་གནང་བ་རེད། དེ་ཤིན་ཏུ་ཚིག་བཞིན་གལ་ཆེན་པོ་ན་གྱི་རེད། ང་ཁ་ཤས་བསམ་བློ་གཏོང་མི་ཤེས་ནི་འདི་ཡོད་རེད། སོང་གི་འདུག་ཛ་དྲག་ལས་ཞུ་ན། དེ་ཛ་དྲག་ལས་བསམ་བློ་དེ་གཏོང་དགོས་ཡོད་རེད། དེ་ཡིན་ན་ངས་ལ་དེ་ནི་ནང་བཞིན་རྒྱུན་ལྡན་གྱི་སྐྱབས་འགྲོ་སྐོར་ལ་བསམ་བློ་དང་བྱང་ཆུབ་སེམས་སྐོར་ལ་བསམ་བློ་དང་སྟོང་ཉིད་ལྟ་བུའི་སྐོར་ལ་གོ་བ་ཆགས་ནས་ནོར་ལས་བྱེད་པ་ཞིག་ཧ་གོ་ས་འདུག་ག་འོ་དེ་འདྲའི་བཟོ་དགའ་ར་ང་དེ་གལ་ཆེན་པོ་རེད། ཡང་དེ་ལྟར་འོ་ན་དེ་རིགས་ཀྱིས་བཤད་ཚར་སོང་། ཡང་མི་དེ་ཅི་ལ་འཇུག་པའི་ཕྱིར་ཡོད་མ་ལ་འཇུག་པ་རྩོམ་མ་ཐུབ་པའི་ཆོས་གྲོགས་ཆུ་བོ་བཞིའི་རྒྱུན་གྱིས་ཕྱིན་ཨེ་རེད། སྡུག་ག་ལས་ཀྱི་འཆིང་བ་དམ་པོས་བསྡམས་ཟེར་ལས་ཟེར་མཁན་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། སྟོབས་ཆེན་པོ་རེད་འདུག་ག་ལས་དེ་བ་དགོས་ཡོད་རེད། ལས་ཀྱི་རེད་སོང་རེད། ལྡོག་ཐབས་མི་འདུག་ག་ཆུ་གང་ཞིག་བཟོ་ཡ་མི་འདུག་ག་འབུ་འདྲ་མི་འདྲ་བྱས་པ་ལ་འབུ་རིགས་གཅིག་གཅིག་ཟ། བྱ་རིགས་གཅིག་གཅིག་ཟ། ཉ་རིགས་གཅིག་གཅིག་ཟ། དྲི་བའི་དེ་དང་ཧ་གོ་སོང་འདུག་ག་ད་ཟ་མཁན་རྐྱང་རྐྱང་རེད། སྐྱེ་ཟེར་རིགས་གཅིག་གཅིག་ཟ། ཁོ་རེ་རེ་གྱི་པ་གཅིག་གཅིག་ཟ་འགྲོ་ཡ་རྐྱང་རྐྱང་རེད་འདུག་ག་ད་ངེད་ཀྱི་མི་ཡིན་ཙང་འགྲོ་བ་མིའི་ཐོབ་ཐང་བཙལ་གི་ཡོད་རེད། ཧ་གོ་ས་རེད་བས། ས་ཆ་འཕྲོག་དེ་ཟེར་ནས་ད་བཙལ་ཡ་ཞིག་ཡོད་བསྡད་པ་རེད་བ། ཁོ་ཚོར་བཙལ་ཡ་ཅིག་གོ་ཞིག་མེད་བ། དེ་མི་རིགས་པོ་དེ་ནི། ཞལ་དེ་རིགས་དེ་སྐད་ཅེས་ས་བཞག་ཡོད་རེད་བ། ད་དེ་ནི་སེམས་ཅན་གང་ག་བསད་ཡོད་རེད། བཤས་ར་བཙུགས་ཡོད་རེད། ར་ཞོ་དུ་སྐྱིད་པ་ཡང་ཆ་ཚང་ནང་ལ་གཏོང་ཡོད་རེད། བསད་འགྲོ་མཁན་དེ་འདྲའི་གི་ཞེ་ཧོ་བཙུགས་ཡོད་རེད་བ། མི་ཉ་ལ་རོང་རེད་བ། ད་རེད། འོ་དེ་འདྲ་རེད། དེ་མི་གི་བྱེད་སྟངས་དེ་འདྲ་རེད། ཧ་གོ་ས་རེད། འོ་དེ་སོ་སོ་དེ་འདྲ་མ་ཡིན་པ་དེ་ཤ་ཟ་མ་ཐུབ་ན་ཟ་མ་གི་ནང་དུ་དཔེ་ཡོང་རེད། ང་དཔེ་མི་སྲིད་པའི་གལ་ཏུ་ཆེན་པོ་རེད། ང་ཤ་མ་ཟ་མཁན་གྱི་དཔེ་ཡོང་རེད། ང་ཤ་གཏོང་ནས་མི་ཟ་མཁན་ཡོད་རེད་བ། རེད། དཔེ་མི་སྲིད་པའི་ཡག་པོ་རེད་བ། ཤ་སྡིག་པ་མ་རེད་ཟེར་ཡག་པོ་ཟེར་གྱི་རེད། བཤད་ནས་ནོར་འགྲོ་གི་མ་རེད་བ། བཤད་ཡ་ཡག་མ་རེད། ད་དེ་སེར་གཅིག་བཞག་ཧ་གོ་ས་འདུག་ས། ན་ལ་ཞུ་ན་ན་དགོས་ཡ་ཡག་མ་རེད། མ་ན་གོང་ནས་བསམ་བློ་གཏོང་དགོས་ཡག་རེད། མ་ན་གོང་ནས་བསམ་བློ་གཏོང་ནས་གོམས་འདྲིས་ཐེབས་པ་ཞིག་དགོས་ཡག་རེད། ཉི་མ་ཉི་མ་ལ་བསམ་བློ་གཏོང་ནས་ཧ་གོ་ས་འདུག་བ། གོམས་འདྲིས་ཐེབས་དེ་ནི་དེ་ལ་སྐྱབས་འགྲོ་བྱེད། དེ་ནི་སྐྱབས་འགྲོ་ཡོད་རེད་བ། ནང་པའི་གྲལ་ཚུད་རེད། ད་དེ་ལ་དེ་ནི་ངས་ལས་བྱང་ཆུབ་སེམས་དང་ཡང་དག་པའི་ལྟ་བའི་རྒྱས་ཐེབས་པ་བཟོ་ནས་བསམ་བློ་གཏོང་ལུགས་ཡོང་གི་རེད་བ། འོ་དེ་འདྲ་བཟོ་ནས་དེ་ནི་ལོ་རྒྱུས་གཙོ་བོ་རྣམ་པ་གསུམ་ཀ་སྐྱབས་འགྲོ་གི་ཉམས་ལེན་དེའི་ནང་ལ་འདུས་ཐུབ་པ་བཟོ་ནས་དེ་རེད་བ། སྐར་མ་5་10་15་ཉན་ཤག་འོ་དེ་འདྲའི་ནང་ལ་བསམ་བློ་གཏོང་དགོས་ལ་ར་ཆ་ཚང་དཔེ་མི་སྲིད་ཡག་པོ་རེད་འགྲོ་གི། སངས་རྒྱས་དྲན་གྱི་མེད་འདི་དེ་ནི་ཡུལ་མ་དཀའ་ལས་ཞིག་ཧོ་དུ་ཁ་ལས་གི་འདི་ཁ་ངོ་རེད། ཧ་གོ་ས་འདུག་བ། དཔེ་ཆ་ལྟ་ནས་དཔེ་ཞིབ་པོ་ཞིག་ལྟ་བསྡད་པའི་རྟགས་གསལ་ཞིབ་པོ་དང་དཔེ་ཆ་ཞིབ་པོ་ཞིག་ལྟ་བསྡད་པ་ཡིན་ན་ཡང་འདི་འདྲའི་སྐོར་ལ་ཏོག་ཙམ་ཞིག་བསམ་བློ་ཞིག་མ་བཏང་ན་གོམས་འདྲིས་མེད་པ་རེད། ཉམས་མྱོང་མེད་ཚར་དུས་ལ་ཧོ་དུ་ཁ་ལ་ཅིག་སླེབས་དུས་དཀའ་མོ་ར། ཨ་རེད། དེ་ནི་དཔེ་ཆ་དེ་གོ་ཕན་ཡ་ཁག་པོ་རེད། ཧ་གོ་ས་རེད། དེ་ནི་ཉམས་ཆུང་བཟོ་དགོས་ཡོད་རེད་བ། མ་ར་བཟོ་རྒྱུ་ཡོད་མ་རེད། ཕྱོགས་རིས་ཚ་པོ་བཟོ་རྒྱུ་ཡོད་མ་རེད་བ། ཕན་ཐོགས་ཆེ་ཁོང་ཅི་ཡོད་མ་རེད་བ། མི་རིགས་ཆགས་ཀྱི་བསྟན་པ་ཆགས་ཀྱི་ཟེར་མཁན་དེ་དུས་ཚོད་སླེབས་བསྡད་ཡོད་རེད་བ། འོ་དེ་ཕྱོགས་རིས་ཀྱི་དུས་ཚོད་རྩ་བ་ཉིད་ནས་མ་རེད། དེ་ཡིན་ཙང་ནི་དེ་ཡོང་བཟོ་དགོས་ཀྱི་རེད་ཟེར། ད་འོ་ན་དཔེ་ཆ་ཁྲིད་དུས་ལ་དཔེ་ནུས་པ་དང་བབ་པའི་ཅིག་བཤད་དགོས་ཀྱི་རེད་ཟེར་གི་གྲངས་ཀ་འགྲོ་གི་ཡོད་ཀྱི་རེད་བ། ད་ཨ་རེད། དེ་རིང་དུས་ཚོད་དེ་ངས་དཔེ་ཆའི་དུས་ཚོད་དེ་འཕྲོ་བརླག་གཏོང་སོང་སྟེ། འོ་དེ་འདྲ་ཡིན་ཙང་དེ་བསམ་བློ་གཏོང་། འོ་དེ་འདྲ་ཅིག་ད་ལྟ་འདི་མ་ལས། ཨ་མ་ནུ་འཇུ་བ་རྩོམ་མ་འདི་ཡང་དག་པར་རྫོགས་པའི་སངས་རྒྱས་ཐོབ་ཅིག་ད་འདི་ནི་སོ་ཚིག་རེ་རེ་ནི་མ་གོ་བ་རྒྱག་ནས་དེ་ནི་བོད་ཀྱི་འདི་འདྲ་ཅིག་རེད་སོང་ནས་རྩ་བའི་གནད་འགག་དེ་ཐོག་བསམ་བློ་གཏོང་དགོས་རེད། ད་ཚིག་རྐྱང་རྐྱང་ཐོག་བསམ་བློ་གཏོང་ནས་ཕ་ནི་བཟོ་ལྟ་དྲན་རྐྱང་རྐྱང་བསམ་བློ་གཏོང་ནས་བསྡད་བསྡད་ན་དཀོན་པོ་རེད་འགྲོ་གི་ཡོད་རེད། ཧ་གོ་སོང་འདུག་ག་དཔེ་ཆ་ལྟ་ཡ་དེ་དཀོན་པོ་ཆགས་འགྲོ་གི་འདུག་ག་དེ་ནི་ང་རྒྱལ་ཕྲག་དོག་བྱེད་ཟེར་རེད། ཕ་ལས་དེ་གི་འདི་འདྲ་ཅིག་པ་ཡིན་ན་ཕ་ལས་དེ་གི་རོགས་པ་དེ་གི་ཏག་སེ་པི་རྩ་ལ་གཏོགས་ཤིག་ནི་མ་འདས་འདས་ན་སོང་ནས་ང་དེ་གོ་ལ་སང་འགྲོ་སང་གི་སོ་སོ་འདྲ་ཞིག་རེད། མ་འདས་འདས་ན། ད་དེ་འདྲའི་གི་དཔེ་ཆགས་སྡང་རྐྱང་རྐྱང་དབང་དུ་བཏང་ནས་དེ་ནི་དཔེ་ཆ་དེ་བསྡད་པ་ཡིན་ན་དེ་དཔེ་ཆ་དེ་ཞེ་དྲག་ཕན་ཐོགས་ཡོད་མ་རེད། ཆགས་སྡང་དང་ང་རྒྱལ་བཤད་ཡག་གི་རྒྱུར་འགྲོ་གི་འདུག་ག་དཔེ་ཆ། ལྷ་བདུད་དུ་བབས་པ་ཟེར་དེ་རེད། དཔེ་ཆ་དེ་ཆགས་སྡང་དང་ང་རྒྱལ་མ་ཞི་ཡ་དང་སོ་སོ་ཉམས་ལེན་གྱི་ཐོག་ལ་ཕན་ཡག་ཐོག་ལ་འགྲོ་དགོས་ཡོད་རེད་བ། དེ་འགྲོ་མ་ཐུབ་པ་བྱས་དེ་ནི་ང་རྒྱལ་བཤད་ཡ། ཕྲག་དོག་བཤད་ཡ། ཆགས་སྡང་གི་འདྲེ་རྩེད་བྱེད་ཡ། ཨང་ཀི་རྩེད་ཡ། དེ་འདྲའི་གི་ནང་ལ་བབས་དེ་འདི་ད་ང་ཟེར་བ། ཧ་གོ་ས་རེད། ལྟ་ཡ་དཔེ་ཆ་རེད་དེ་གང་ཅི་དེ་ནི་དཔེ་ཆ་ལྟ་བའི་གོ་ཆོད་གོང་ཞིག་མ་བྱས་རེད་བ། ད་ལྟ་ནི་བསམ་བློ་གཏོང་ག་རེ་ཧ་གོ་ས་འདུག་ག་དེ་ཡག་པོ་བཟོ་ན་སུ་དང་ག་དུས་ཡིན་ན་ཁོ་ཨང་ཀི་རག་ཡོང་གི་རེད། ཧ་གོ་ས་རེད། དེ་ཆགས་སྡང་ཅུང་ཅུང་བཟོ། དཔེ་ཆ་ཤེས་ལ་ཡིན་མ་ཤེས་ལ་དགའ་ས་ང་སོ་སོ་ཧ་གོ་ས་འདུག་ག་ཆགས་སྡང་གི་ཅུང་ཅུང་གཏོང་བཞག་ཡིན་དངོས་གནས་མ་ཤེས་ལ་དགའ་བའི་བཟོ་ན་ཞིག་རེད་བ། ལྷ་བདུད་དུ་བབས་པ་ཟེར་གི་འདི་རེད་སོང་རེད། དཔེ་ཆ་ཆགས་སྡང་བྱེད་ཡག་གི་རྒྱུ་ལ་སོང་བ་རེད་བ། ཆགས་སྡང་མར་འཇོམས་ཡག་གི་རྒྱུ་ལ་འགྲོ་གི་ཡོད་མ། ཆགས་སྡང་བྱེད་ཡག་གི་རྒྱུ་ལ་འགྲོ་གི་ཡོད་རེད་བ། དེ་བསམ་བློ་ཐེབས་གཏོང་ག་ཧ་གོ་ས་འདུག་འདི་ནི་དཔེ་ཆ་དེ་ཉེ་བོ་རེད་ལ་ཧ་གོ་ས་འདུག་ག་ཕྱི་འགྲོ་འདི་ལ་ཕན་པ་ཞིག་ཞུ་ན། སྐྱེ་བ་ཕྱི་མ་ལ་ཕན་པ་ཞིག་ཞུ་ན། དཔེ་ཆ་དེ་གི་དགེ་དོན་ཚང་བ་རེད་བ། སྐྱེ་བ་ཕྱི་མ་ལ་གནོད་པ་ཞིག་འགྲོ་གི་ཡོད་རེད། ཆགས་སྡང་ཅུང་ཅུང་གི་རྒྱུར་འགྲོ་གི་རེད་ལ། དེ་སེམས་ལ་བབས་པ་ཡོད་མ་རེད། ལུང་པ་མེད། སོ་སོ་ལ་ལུང་པ་མེད། ནོར་མེད། ཧ་གོ་ས་རེད། འཁྱམ་པོ་རེད་བ། ང་ཚོ་མིའི་ས་ཆ་མགོ་ལ་བསྡད། དེ་ནི་ག་དེ་ཕ་ག་ཧ་མ་གོ་མཁན་ཚོ་ད་ལྟ་ཁྱེད་ཚོ་ནང་ལོགས་ལ་ཆགས་སྡང་འདྲེས་ཟེར་གི་བཟོ་ནི་ལྐུགས་པའི་ལས་ཀ་རང་རེད་བ། སོ་སོ་མི་རིགས་ག་བ་ལེན་འགྲོ་གི་ཧ་མ་གོ་མཁན་ས་ཚོ་སླེབས་བསྡད་ཡོད་རེད་བ། ཆོ་ག་ཆོས་ལུགས་བྱེད་དགོས་བཟོ་ཡ་དེ་མཐའ་སྡུག་ཞེ་དྲག་རེད་བ། ད་འཁྱམ་པོ་དགོས་ཡོད་རེད། དེར་སོང་ཉིན་ད་སྒེར་གྱི་བཤད་སོང་ཡོད་དེ་རེད་མ། ཤ་འགི་རིན་པོ་ཆེ་ལ་ཕེབས་འདུག་བ། ཆགས་སྡང་བཟོ་ཡོད་མ་རེད། ཆགས་སྡང་བཟོ་ནི་སུ་གཅིག་ཕོ་རྒྱག་ཡོད་མ་རེད། སྔན་ཆད་རྒྱག་མྱོང་ཡོད་མ་རེད། ད་དུང་ལ་ཆགས་སྡང་ཕོ་རྒྱག་གི་མ་རེད། རྒྱལ་ཁ་སུ་གཅིག་ལ་ཐོབ་མྱོང་ཡོད་མ་རེད། སྔན་ཆད་ལ་ད་ལྟ་ལ་ཐོབ་མ་རེད་བ། ཐ་ན་དེ་ག་ཧང་སང་གསལ་བོ་རེད་བ། ཕི་བསྟོད་ཚིག་བསྟོད་ཧ་གོ་སོང་། བསྟོད་ནས་འགྲོ་གི་ཡིན་ན་གཉིས་ཀའི་གི་ཕར་ཚུར་ཡག་པོ་ཞིག་བྱས་ཡོད་རེད་བ། ཚང་མ་ལོ་མ་གཏོགས་པའི་དེ་ནི་ཧོ་ལྟོ་ཡི་ང་ཟི་ཡིན་ནོ་ཟུག་རྒྱལ་སྤྱི་འཇོག་རྒྱུ་ཟེར་ན་ཕུ་འདེད་པོ་བྱེད་འདེད་པོ་བྱེད། དེ་ནི་འདི་རེད་རེད་ཀྱི་པ། དེ་ནི་གང་ག་ལོ་ལོ་ཚུགས་པ་ཚུགས་པ་དུམ་བུ་དུམ་བུ། དེ་ནི་རྩ་ནས་ཆ་བྲལ་མེད་དེ་ངེས་དེ་རེད་དེ་ག་རེད་བ། དེ་རྩ་ནས་བཟོ་རྒྱུ་ལྷག་དེ་དེ་སུ་དེ་ཟེར་བཟོ་རྒྱུ་མེད་རེད། དེ་ནི་ཁ་ཚོན་ངོ་མ་ལ་བཤད་ས་ཡིན་པ། ཞང་གི་རིན་པོ་ཆེ་གི་མཛད་པ་རྣམ་ཐར་སོགས་ནི་གཏོང་དགོས་རེད་བ། ཧ་གོ་བ་ཡོད་དེ་གལ་ཆེན་པོ་ཞིག་རེད། ཚུལ་ཁྲིམས་འཁོར་བའི་རྩེ་གྲ་སྡོམ་པ་ཤ་མ་མ་དཔག་ཏུ་མེད་པ་མ་ལུས་པ་ཡོངས་སུ་སྐྱོབ་པའི་མཚན་ཉིད་ཅན་ཟེར་ལབ་ནི་ད་རྩེ་གྲ་སྡོམ་པ་ཟེར་ཏེ་རྩེ་གྲ་སྡོམ་ལུགས་དེ་འདྲ་རེད་བ། སེམས་ཅན་འཁོར་བའི་རྩེ་གྲ་སྡོམ་པ། འབུ་སྲིན་གྱི་བསམ་བློ་གཏོང་ཐག་གོང་འདུག་ང་ཚོ་མི་རེད། དེ་ཚོ་གྲགས་ད་འབུ་སྲིན་གྱི་མ་བསམ་བློ་གཏོང་མིག་དེ་དེ་དེ་མཐོང་བསྡད་འདུག་བ། འོ་དེ་འདྲ་རེད། མ་ལུས་པ་ཡོངས་སུ་སྐྱོབ་པའི་མཚན་ཉིད་ཅན་ལ་བསྟོད་པར་འོས་པ་ཉིད་དུ་བསྟན་པའི་ཕྱིར། ད་དེ་སྙིང་རྗེ་ཆེན་པོ་ཟེར་མཁན་དེ་སེམས་ཅན་དེ་དག་ཐམས་ཅད་ཡང་དེ་ནི་སྡུག་བསྔལ་གྱི་སྣ་ཚོགས་སོང་ནས་དེ་དག་ཐམས་ཅད་སྡུག་བསྔལ་གྱི་སྣང་བ་ལ་མི་བཟོད་པའི་བློ་ཞིག་རེད་བ། སྙིང་རྗེ་ཆེན་པོ་ཟེར་དེ་ཡང་དེ་སངས་རྒྱས་ཉིད་ཀྱི་རྒྱུ་ཕུན་སུམ་ཚོགས་པ་དང་པོ་རྒྱུ་ཚོགས་གྲངས་གསོག་རེད། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་ལ་རྒྱུ་ཚོགས་གྲངས་གསོག་སྙིང་རྗེ་ཆེན་པོ་རེད་བ། བྱང་ཆུབ་ཀྱི་སེམས་ལ་མྱོང་བ་སྐྱེས་པ་ལ་སྙིང་རྗེ་ཆེན་པོ་དེ་རྒྱུ་ཚོགས་གྲངས་གསོག་རེད་དེ། སྙིང་རྗེ་ཆེན་པོ་དེ་རྒྱུ་ཚོགས་གྲངས་གསོག་འགྲོ་ཡ་ལ་དེ་ངེས་ལ་མ་ཤེས་ཁྲི་ཁྲི་ཁྲི་ཚོ་ཡོད་ཤེས་མ་ལྷ་སོང་ལོ་ནར་གྱི་ངེས་ལ་འགྲོ་ནས་སྒོམ་དགོས་ཡོད་རེད་བ། དེ་གི་སྒོ་ནས་ད་སྙིང་རྗེ་ཆེན་པོ་དེ་དེ་གཅིག་ཚང་མ་ལ་མྱོང་བ་ཐེབས་ཡ་དེ་ད་སྙིང་རྗེ་ཆེན་པོ་མྱོང་བ་ཐེབས་ཡོང་བ། སྙིང་རྗེ་ཆེན་པོ་ལ་མྱོང་བ་དེ་ལ་སྐད་ཅིག་གཉིས་པ་ས་བྱང་ཆུབ་ཀྱི་སེམས་སྐྱེ་ཡ་གི་རྒྱུ་ཚོགས་གྲངས་གསོག་རེད་སོང་བ་རེད། རྒྱུ་ཚོགས་གྲངས་གསོག་ཧ་གོ་ཚོད་འདུག་ག་ན་བཟའ་ཆོས་ལུས་འཁྲི་ཤིང་ཚང་བ་ཚོགས་པའི་གཞི་ཟེར་རྒྱུ་ཡིན་པ་དེ་ནང་བཞིན་ཆགས་ནས་རྒྱུ་ཚོགས་གྲངས་གསོག་ཆགས་པ་རེད་བ། དེ་འདྲའི་རྒྱུ་ཚོགས་གྲངས་གསོག་དེ་སངས་རྒྱས་ཀྱི་ཐེག་པ་ཆེན་པོ་རིགས་སད་པའི་གི་དང་པོ་དེ་དེ་རེད་བ། རང་ཉིད་རིགས་སད་ས་དེ་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་བ་ཐེག་པ་ཆེན་པོ་རིགས་སད་པ་རེད། དེ་འདྲའི་སངས་རྒྱས་རིགས་སད་ཅིང་སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་རིགས་དང་མཐུན་པའི་ལས་བཙལ་ཏེ། གཤེད་མས་ཟིན་པའི་རི་རྣམས་སྐྱོབ་མས་བཙུན་པའི་རིགས། ཁ་ས། ཉོན་མོངས་མི་འགྱུར་དེ་ལྟར་བྱ་ཟེར་གྱི་ཡོད་རེད་བ། འོ་དེ་རེད་འགྲོ་ཡོད་རེད། འོ་དེ་འདྲ་རེད་འགྲོ་ཡོད་ཙང་དེ་རེད་བཟོ་ནས་བསམ་བློ་གཏོང་། དེ་ཙང་སྙིང་རྗེ་ཆེན་པོ་དེ་སངས་རྒྱས་ཉིད་ཀྱི་རྒྱུ་ཕུན་སུམ་ཚོགས་པ་དང་པོ་ཟེར་དེ་དེ་རེད། རྒྱུ་ཚང་མ་ལོག་ནང་ནས་དང་པོ་དེ་དེ་རེད། སྙིང་རྗེ་ཆེན་པོ་ད་དེ་རེད་སོང་། ཐུབ་དབང་མཁྱེན་ཅིང་གཟིགས་པའི་རྒྱུ་མཚན་ཡིན་ཏེ་བརྩེ་བ་ཉིད་ཀྱི་ད་དེ་རེད་སོང་སྟེ། མ་ལུས་པ་ཡོངས་སུ་སྐྱོབ་པའི་མཚན་ཉིད་ཅན་ལ་བསྟོད་པར་འོས་པ་ཉིད་དུ་བསྟན་པའི་ཕྱིར། བསྟོད་པར་འོས་པ་རེད། བསྟོད་པར་འོས་པ་རེད། འོས་པ་ཡོད་རེད། རྒྱུ་གཙོ་བོ་དེ་ཆགས་བསྡད་ཡོད། ཐུན་མོང་མ་ཡིན་པའི་རྒྱུ་གཙོ་བོ་དེ་ཆགས་བསྡད་ཡོད་ཙང་ནི་དེ་ལ་མཆོད་པ་བརྗོད་པའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱི་མཆོད་པ་བརྗོད་པ་འགྲོ་བསྡད་ཡོད་རེད། འདི་འགྲོ་བསྡད་ཡོད་ཙང་ད་སྙིང་རྗེ་ཆེན་པོ་དེ་གལ་ཆེན་པོ་བྱུང་བ་རེད་ཟེར་ཏེ། བསྟོད་པར་འོས་པ་ཉིད་དུ་བསྟན་པའི་ཕྱིར། ཉིད་འདི་སངས་རྒྱས་འབྲིང་རྣམས་དང་པོ་ཆེ། ཞེས་སོགས་ཀྱིས་བརྩེ་བ་སྙིང་རྗེ་ཆེན་པོ་ལ་ཐུབ་དབང་མཁྱེན་ཅིང་གཟིགས་པའི་རྒྱུ་མཚན་ཡོད་དེ། བརྩེ་བ་སྙིང་རྗེ་ཆེན་པོ་དེ་ཐེག་པ་གསུམ་གྱི་ངེས་ལེགས་ཐམས་ཅད་རྩ་བ་བྱེད་པའི་ཆེད་ཡིན་པའི་ཕྱིར་ཟེར་གྱི་ཨ་རེད། ཐེག་པ་གསུམ་གྱི་ངེས་ལེགས་ཐམས་ཅད་ཀྱི་རྩ་བ་བྱེད་པའི་ཆེད་ཡིན་པའི་ཕྱིར་རོ། ཅེས། ད་འདྲ་ཏོག་ཙམ་འགོར་འགྲོ་ས་རེད། དེ་ནི་དངོས་གཞི་གི་གཞུང་གི་གཞུང་གཉིས་ཀྱི་དང་དེ་ནི་མཐའ་དོག་ཏུ་དེ་འདྲ་ནི་མ་ལས་རེ་འཇོག་རུང་མ་རེད། དགག་བྱ་དང་དེ་འདྲ་ནི་མ་ལས་རེ་ཁ་ཐུག་ག་རེ་ཡོད་པ་དེ་བཤད་རྒྱུ་རེད་བ། འདི་ནང་འདྲ་མི་འདྲ་དྲན་ཡོང་འདི་ལ་མི་བཤད་ཡོད་ན་སོང་ས་དེ་ལོ་རེ་ནི་ཅི་བཤད་ཐུབ་མེད་ཧ་གོ་ས་འདུག་བ། མ་བཤད་ཡོད་ན་དེ་ཕན་གི་རེད་བ། དཔེ་ཆ་དེ་འཕྲོ་བརླག་མི་འགྲོ་ཡ་ཞིག་གོ་འདུག་བ། དེ་བཟོ་དགོས་པ་ཡོད་རེད། དཔེ་ཆ་འཕྲོ་བརླག་གཏོང་བཞག་རྒྱུ་ཡོད་མ་རེད། དཔེ་ཆ་བལྟས་བཞག་པ་དེ་འཕྲོ་བརླག་གཏོང་དེ་ཆགས་སྡང་གི་རྒྱུ་ལ་གཏོང་ཆགས་སྡང་ཤོར་རིགས་བཟོ་ཟེར་རྐྱང་རྐྱང་བཟོ་དེ་ནི་དཔེ་ཆ་ལྟ་མ་ལྟ་ཞེ་དྲག་མེད་དེ་གི་བཟོ་ན་ཆགས་བསྡད་ཡོད་རེད། ཧ་གོ་ས་རེད། འོ་དེ་ཡིན་ཙང་དཔེ་ཕན་ཐོགས་པ་ཞིག་བཟོ་དགོས་རེད་བ། ད་ལྟ་དེ་འདྲའི་བསམ་བློ་གཏོང་གི་ཡིན་ན་དཔེ་ཆ་ཧ་ལས་ཚེ་རྒྱ་ཆེན་པོ་ཤེས་དང་མ་ཤེས་ཀྱི་གནས་ཚུལ་གང་ཡང་མ་རེད་བ། དཔེ་ཆ་ཧ་ལས་པ་མི་ཤེས་མཁན་གྱི་དཔེ་དད་པ་བརྟན་པོ་ཞེ་པོ་ཡོད་མཁན་གྱི་སངས་རྒྱས་འགྲོ་གི་ཡོད་རེད། ངེས་ལ་རྗེ་བཙུན་མི་ལས་ཀྱི་དཔེ་ཆ་ལྟ་བའི་ལོ་རྒྱུས་ཆེན་པོ་བཤད་ཡ་མེད་པ། རེད། བླ་མ་མར་པའི་དྲུང་ནས་གདམས་ངག་ཞུ། དངོས་གནས་ཀྱི་དཔེ་དད་པ་བརྟན་པོ་ཡོད་པ་ཡིན་ཙང་ནི་སྒོ་ནས་སྐུ་ཚེ་དེར་སངས་རྒྱས་པ་རེད་བ། བརྩེ་བ་བརྩེ་བའི་རིང་ལ་དེ་ནི་འགལ་བ་དང་འབྲེལ་བ་ངས་མི་ཤེས་ཟེར་བསྡད་ས་དེ་དགེ་བཤེས་རྩ་བ་བ་དེ་ཅིག་རྙེད་དགོས་དེ་འདི་ལ་རྗེ་བཙུན་མི་ལས་ཀྱི་ཁ་ཐུག་གི་ལས་སུ་བྱ་གསུང་གི་ཡོད་མ་རེད་བ། རེད་བ། བླ་མ་དེ་མ་འགལ་ནི་དེ་ནི་མི་འགལ་བ་ཡིན་ཟེར་བ་རེད་བ། ག་ཚད་རེད་བ། དེ་ཅིག་མང་པོ་ཞིག་ཡོད་ཡིན་པ་དེ་འདྲའི་གི་བཟོ་འདྲ་པོ། དད་པ་བརྟན་པོ་དགོས་ཀྱི་ཡོད་རེད། དཀོན་མཆོག་ལ་དད་པ་དང་བླ་མ་ལ་དད་པ་དགོས་ཀྱི་ཡོད་རེད་བ། བླ་མའི་དད་པ་ཟེར་ཡ་དེ་བླ་མ་ཁོ་རང་གི་རྩ་ནས་རག་ལས་ཀྱི་ཡོད་མ་རེད། ད་གོ་ས་རེད། འོ་དེ་སོ་སོ་རག་ལས་བསྡད་ཀྱི་ཡོད་རེད། ཙང་ནི་ད་དེ་བསམ་བློ་གཏོང་ག་རེ་ཧ་གོ་ཞིག་ ད་ཁ་སང་མ་ལ་བཤད་ཡིན་པ་མང་པོ། འོ་དེ་གི་བསམ་བློ་གཏོང་། ཡ་ད་དེ་འཁྲུལ་སྣང་ནང་བཞིན་རེད་སོང་།